དེ་ནས་ཕར་ཕྱི་ལོགས་ལ་ཕེབས་བྱས་ནས་དེ་ནས་བར་དེ་ལ་མཇལ་ཁ་མ་ཚར་བར་དུ་ལ་ང་རང་ཚོ་བར་གསེང་ཡིན། རྣམ་པ་ཚོ་ཆབ་གསང་ཕེབས་དགོས་ན་རེད། ག་རེ་གནང་དགོས་ན་ཕྱི་ལོགས་ལ་ཏོག་ཙམ་ལྷོད་ལྷོད་ཞུ་རོགས་གནང་། དེ་ནས་ང་ཚོ་ནང་ལོགས་ལ་ཡོད་མཁན་རྣམ་པ་ཚོ་དེ་ནས་ཕར་བང་རིམ་བྱས་བྱས་ནས་བཏང་གི་ཡིན། ཨ་ནི་ཚང་མ་བཞེངས་མ་གནང་རོགས་གནང་། འདི་བར་དེ་ལ་ནི་ང་ཚོ་རྒྱལ་བའི་ཞབས་བརྟན་གསུང་གི་གསུང་གི་བྱས། འོ་དེ་འདྲ་ཟེར་གནང་ཡ་ཡིན། དེ་འདྲ་དང་གནས་སྐབས་རིང་ལ་དང་པོ་ཕ་གི་རྒྱབ་ལོགས་བཞུགས་མཁན་རྣམ་པ་ཚོ་མ་བཞེངས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཡང་འོ་དེ་བ་ནི་ག་ཚོད་འོ་རེད། རྣམ་པ་ཚོ་ཆབ་གསང་ལ་ཆིབས་བསྒྱུར་གནང་དགོས་མཁན་ཆབ་གསང་ཕེབས་ཀྱི་གནང་ནས་འགྲིག་གི་རེད། དེ་ནས་ཚུར་བང་འདི་གནང་བཞག་རོགས་གནང་། བང་འདི། རེ་བ་མ་ཡ་ག་ལེ་ག་འགྲོ་ཅི་མ་ནས་ཏག་ཏག་ཁེངས་ཏེ། ཆབ་སྲིད་སྟོན་ཀའི་ཟླ་བ་ཀུན་ཏུ་དགའ་བ་བརྒྱ་ནི་མཛེས་པའི་བྱེ་མ། སྐར་མ་སྟོང་ཕྲག་ཚོགས་པ་དག་རབ་ཏུ་བྱེ་བའི་བེ་རམ་པ་མ། ཆབ་སྲིད་སེམས་ཀྱི་ཆུ་སྐྱེས་བརྒྱད་ཀྱི་པདྨའི་ལྗོངས་ནས་རྣམ་པར་རྒྱལ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་ཆོས་ཀྱི་མ། ཆབ་སྲིད་དུས་ཆེན་བྱེད་པའི་ཚོགས། མཐའ་ཡས་རྣམ་པར་རྒྱལ་བ་ཆེན་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱི་ཤིན་ཏུ་བསྟེན། ཆབ་སྲིད་བདུད་དང་རི་བོ་ཡི་གེ། བདུད་དང་ཕྱོགས་དང་སྣང་གང་མ། ཕྱི་རོལ་སྡུག་པ་ཞག་གི་གདན་སྟེང་། ལུས་པ་མེད་པར་འགུགས་པར་ནུས། ཆབ་སྲིད་རྒྱལ་ཆེན་མེ་ལྷ་ཚང་མ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེན་མ། འབྱུང་པོ་རོ་ལ་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱི་གདན་ནས་བསྟེན་མ། ཆབ་སྲིད་བདུད་རི་ཆགས་དང་ཐམས་ཅད་ཀྱིས་འགྲུབ་པ། རྡོ་རྗེ་སེམས་དཔའི་སྐུ་མཚན་དང་ལང་ཚོ་ལ་མངའ་བརྙེས་པར་གྱུར་ཅིག་ཕ་གི་དཔའ་བོ་སོགས་འགྲོ་བ་མང་པོ་དབང་དུ་འདུས་པར་གྱུར་ཅིག་ཞལ་ཟས་ཀྱི་བྱེ་བྲག་མང་པོ་སོགས་སྒྲུབ་པ་པོ་མཐུ་དང་རྫུ་འཕྲུལ་ལ་དངོས་གྲུབ་ལ་མངའ་བརྙེས་པར་གྱུར་ཅིག་དེ་སྐད་པའི་ཁས་བླངས་ཐམས་ཅད། པདྨ་འབྱུང་གནས་ཀྱིས་ཁས་བླངས་ཁས་བླངས་ཐམས་ཅད་དང་། བདག་ལ་རིག་འཛིན་བདག་ཉིད་ཀྱིས། བྲན་དང་ཕོ་ཉ་རམ་པ་ཡན་ལག་ཁམས་འོག་མ། རྒྱལ་བ་ཤཱཀྱ་ཐུབ་པའི་བསྟན་པ་ལ། དགེ་རྩ་སྒྲུབ་པ་ཆེན་པོ་ཡི། བཀའ་དང་དམ་ལས་འདའ་བའི་སྲུང་མ་དང་། དམ་ཚིག་ཚུལ་བཞིན་ཆོས་ཀྱི་རྗེས་སུ་གསོལ། ས་མ་ཡ། ཛཿཧཱུྃ། སྒྲུབ་པའི་རིག་འཛིན་ཐམས་ཅད་ཀྱིས། དམ་ལས་འདའ་བའི་སྲུང་མ། བཀའ་ཡི་སྡོམ་པ་འདི་ལོངས་ལ། ཁས་བླངས་བཞིན་དུ་ཕྲིན་ལས་མཛོད། སློབ་དཔོན་པདྨ་འབྱུང་གནས་ཀྱིས། སྲིད་དུ་སྒྲུབ་པའི་ཚོགས་གླིང་དུ། བདག་གིས་བསམ་དང་དམ་ལ་བཏགས། རྒྱ་དང་བལ་པོའི་ས་མཚམས་སུ། བར་སྣང་ཐ་སྲིད་དམ་ལ་བཏགས། བཀའ་ཡི་སྡོམ་པ་འདི་ལོངས་ལ། ཁས་བླངས་བཞིན་དུ་ཕྲིན་ལས་མཛོད། གཡོ་རི་བོང་གི་བྲག་ཕུག་ཏུ། བདག་ཉིད་ཆེན་པོ། གཅིག་ཀྱང་མེད། བསམ་ཡས་རྡོ་རྗེ་རི་ཚོགས་སུ། རྒྱལ་པོ་ཐམས་ཅད་དམ་ལ། དཔའ་བོ་གཅིག་གིས་འགའ་མ་འདུག་སེང་གེ་ས་ལ་ཨོ་རྒྱན་ཡོད། ཁ་ཆེ་མེ་རོ་ལི་ཡི་ཡུལ། དབུས་པའི་རྒྱལ་གྱི་ལྷ་སྲིན་དང་། དམ་ལ་མ་བཏགས་གཅིག་ཀྱང་མེད། མགོན་པོ་10་དམ་ལ་འདུས། དམ་ཚིག་གཏོར་མ་འདི་ལོངས་ལ། མི་ནུས་ཆོས་བརྒྱུད་སྐྱོང་། གལ་ཏེ་སློབ་དཔོན་པས་འགྱུར། དེ་བས་དམ་ལས་མ་འདའ། ཁས་བླངས་བཞིན་དུ་ཕྲིན་ལས་མཛོད། ཡ་མ་ཏུ་རུ་ཙ་ཤ་ན་ས་བ་ག་ར་མ་ཡ་མོ་མ་ས་མ་ཡ་ན་ག་ག་ན་མ་ནི་ད་ག་ཡི་ར་ན་ག་ཡི་ཨ་མི་ད་ག། ར་མ་ཡ་མ་ཀ་མ་ཨོ་མ་ཨོ། ཨ་སུ་ར་ཡི་དྲག་པོ་ཟློག། ཨོ་རྒྱན་པདྨ་འབྱུང་གནས། སྤྱན་སྔར་ཁས་བླངས་དམ་བཅའ་མེད། བྱས་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོས་ག་ཟེར་དགོས་རེད། ཅིག་གི་དེ་འདྲའི་གི་གྲ་འགྲིག་པོ་དང་ཡག་པོ་ཡོང་ཡ་དེ་ཡོངས་སུ་རྫོགས་པ་དེ་ང་རང་ཚོའི་སྒང་ལ་ཡ་ཁ་ཏ་བསླབ་བྱ་སྦྱང་མཁན་གྱི་ང་རང་ཚོའི་གི་ད་རྩ་བའི་བླ་མ་སྐྱབས་མགོན་དོན་གྱི་བདག་པོས་ཅིག་མི་མང་དཀྱིལ་ལ་ཡ་ཕྱིན་པ་ཡིན་པ་ཡིན་ན་ཡང་མི་མང་ལ་ཕན་ཐོགས་པའི་ལས་ཀ་དེ་འདྲ་ཞིག་བྱེད་དགོས་རེད་ད། འོ་དེ་འདྲ་བྱས་ནས་མར་བཀའ་སློབ་གནང་བྱས་ནི་ང་རང་ཚོ་དམངས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་ས་གནས་ག་བ་ལ་སླེབས་མིན་ལ་མ་ལྟོས་པར་སོ་སོའི་ཆོས་དང་རིག་གཞུང་གི་བདག་པོ་བརྒྱབ་ནས་ང་རང་ཚོས་བྱེད་དགོས་རེད་ད་ཟེར་བྱས་ནས་འོ་དེ་དེ་འདྲས་ཀྱི་བཀའ་སློབ་ལམ་སྟོན་ཕེབས་བྱས་ད། འོ་དེ་འདྲས་ཀྱི་ད་སྐྱབས་མགོན་ཡིད་བཞིན་ནོར་བུའི་ད་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་དེ་ད་ང་རང་ཚོའི་གྲ་འགྲིག་པོ་ཡོད་དེ་དང་འདི་འདྲའི་ཕུན་སུམ་ཚོགས་པ་ཡོད་དེ་འདི་རྒྱལ་བ་དོན་གྱི་བདག་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ད་ང་རང་ཚོས་ཡིད་ཆེས་ཐུགས་རྗེ་ཆེ་བྱས་ནས་ཁ་སྟོང་པ་གཅིག་པོ་མ་ཡིན་པ་ད་རང་བསགས་བཞག་པའི་དགེ་བའི་རྩ་བ་འོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་ང་རང་ཚོ་གི་དེ་འདྲ་བྱས་བསགས་བཞག་བྱུང་ཡོད་རེད། འདི་ཐམས་ཅད་ནི་སྐྱབས་མགོན་དོན་གྱི་བདག་པོའི་སྐུ་ཚེ་ཚེ་སྒྲུབ་ལ་འགྲོ་ངེས་བཞིན་པ་དང་དེ་ཡིས་མཚོན་པའི་ནི་ཅིག་སྐྱབས་མགོན་ཐུགས་རྗེ་ཆེ་སྐྱབས་མགོན་ཐུགས་རྗེ་ཆེན་པོའི་གི་ཐུགས་ཀྱི་བཞེད་དགོངས་ག་འདྲས་ཡོད་པ་ཡིན་ན་ད་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་ཡ་ཡི་རྣམ་པ་ཚོ་རང་གིས་ཀྱི་ཐུགས་སྨོན་སྐྱབས་འཇུག་རྒྱ་མ་ཆུང་བ་ཅིག་གནང་རོགས་གནང་ཟེར་བྱས་ནས་དང་པོ་གི་ཐུགས་རྗེ་ཆེ་དེ་སྐྱབས་མགོན་དོན་གྱི་བདག་པོ་ལ་ཡ་ད་ག་ཚོད་བ་རེད་ཐུགས་རྗེ་ཆེ་ཟེར་བྱས་ནས་བཀའ་དྲིན་བླ་མེད་དུ་ཆེ་ཟེར་བྱས་ནས་ཞུ་གི་ཡོད། དེ་ནས་ད་རིང་ང་རང་ཚོ་ད་ག་ཚོད་བ་རེད། དེ་མ་ཧཱ་གུ་རུ་འབུམ་ཚོགས་དེ་ལ་ཨ་ནི་ཅིག་ཆེད་དུ་མངགས་ནས་ད་ཆིབས་བསྒྱུར་བསྐྱངས་མཁན་མདོ་རྒྱུད་རྒྱ་མཚོའི་མངའ་བདག་མཁས་ཤིང་གྲུབ་པའི་བདག་ཉིད་ཆེན་པོ་བདག་གི་མཁན་རིན་པོ་ཆེ་ཨ་ནི་དགེ་བའི་བཤེས་གཉེན་རྒན་མཁན་ཟུར་རིན་པོ་ཆེ་རྒན་བློ་བཟང་བདེ་ལེགས་རྒན་མཆོག་དེ་ད་རིང་ཆེད་དུ་མངགས་ནས་གདན་ཞུ་མཛད་པ་ནང་བཞིན་དེ་ཆིབས་བསྒྱུར་གནང་བ་རེད། ཨ་ནི་རྒན་ལ་ཆ་མཚོན་པ་ཡིན་པ་ཡིན་ན་རྒན་གྱིས་ད་གིན་གསུངས་པ་ནང་བཞིན་རེད། རྒན་དགུང་ལོ་དེ་འདྲའི་མཐོན་པོ་རེད་དེ་ཡིན་ན་ཡང་རྒན་གྱིས་ཅིག་གི་ཆེ་བཞག་ཆུང་བཞག་བྱས་བྱས་ནས་དཔེ་ཆེན་པོའི་ཆེན་པོའི་དོན་དག་ལ་ཆུང་ཆུང་ཕར་བློས་བཏང་ནས་ད་རྒན་སྐུ་ངལ་གསོས་བྱས་ནས་ལྷོད་ལྷོད་བཞུགས་ཡག་གི་དུས་ཚོད་རེད། དངོས་གནས་བྱས་ན་ད་དེ་འདྲའི་མིན་པ་ཅིག་གི་དེ་མི་མང་ལ་ཕན་པ་དང་བསྟན་པ་དང་འགྲོ་བ་ལ་ཕན་པ་ཅིག་ཡོད་པ་ཡིན་ན་འོ་ད་ཡིན་དང་ཡིན་ཟེར་བྱས་ནས་འོ་དེ་འདྲ་བྱས་ནས་རྒན་རིན་པོ་ཆེ་དེ་འདྲ་ཆིབས་བསྒྱུར་གནང་བ་རེད། དེ་འདྲ་ཡིན་དུས་ཙམ་པ་ནས་ད་ད་ལྟ་ཉི་མ་ལྔ་གི་རིང་ལ་ཚོགས་པ་གནང་ཡ་རེད། བཀའ་ཆོས་གནང་ཡ་རེད། ཨ་ནི་དམིགས་བསལ་གྱི་ད་རིང་ད་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་གི་དབང་ཆེན་དེ་འདྲའི་ང་རང་ཚོ་ལ་བྱིན་རླབས་ཆེན་པོ་དེ་འདྲ་ཞིག་བཀའ་དྲིན་སྩལ་ཡ་དེ་ད་རྒན་གྱི་ངོས་ནས་ད་དངོས་གནས་དྲང་གནས་ཅིག་གི་ང་རང་ཚོ་ལ་ད་རྦད་དེ་གསེར་ད་རྦད་དེ་རྦད་དེ་ག་ཚོད་རེད། ད་གསེར་ཆེན་པོ་ཅིག་སྤྲད་པ་ལས་ལྷག་ཅིག་གིས་ང་རང་ཚོ་ལ་རྔན་པ་གི་ཚོད་འགྲོ་གི་དེ་འདྲ་ཞིག་གནང་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་གང་གས་ཀྱི་ཚབ་ཞུས་བྱས་དེ་དང་གཡོ་བ་མེད་པའི་ཐོག་ནས་ནི་རྒན་རིན་པོ་ཆེ་ལ་ཡ་སྙིང་ཐག་པ་ནས་ནི་ཐུགས་རྗེ་ཆེ། རྒན་རིན་པོ་ཆེ། ད་དུང་ཡིན་པ་ཡིན་ན་ཡང་རྒན་ཨ་ནི་ཅིག་གི་བསྟན་འགྲོའི་དོན་དུ་སྐུ་ཚེ་ཡུན་རིང་དུ་ཨ་ནི་བརྟན་ཐུབ་ཡ་དང་ཨ་ནི་རྒན་དང་ད་ལྟ་ཆོས་འཆད་ཉན་ལ་སོགས་པ་དེ་འདྲའི་རྦད་དེ་དགོན་པ་ལ་དེ་འདྲའི་མཛད་དང་མཛད་བཞིན་པ་རེད། འོ་དེ་ཚོའི་ངས་ནི་ཆོས་ལྡན་གྱི་བྱ་བ་དེ་ཚོ་གང་ག་ཨ་ནི་ཅིག་འཕགས་པ་ཐུགས་རྗེ་ཆེན་པོའི་གི་ཐུགས་ཀྱི་བཞེད་དགོངས་ནང་བཞིན་མུ་མཐུད་ནས་ཨ་ནི་རྦད་དེ་ད་གང་མ་སྐྱོང་ཐུབ་ཡ་ང་ཚོ་རང་ངེད་ཀྱི་ད་གསོལ་བ་སྨོན་ལམ་བཏབ་རོགས་གནང་ཟེར་བྱས་ནས་ཞུ་ཡ་དང་ཨ་ནི་ད་རིང་རྒན་རིན་པོ་ཆེ་ཆིབས་བསྒྱུར་གནང་བའི་ཁ་ཐུག་དེ་ང་རང་ཚོ་ཐོག་མའི་འཆར་གཞི་བྱས་པ་ཡིན་ན་ཨ་ནི་གྲྭ་ཚང་གི་ཕྱག་མཛོད་ཅིག་ནམ་རྒྱུན་ཆིབས་བསྒྱུར་གནང་གི་ཡོད་རེད། དེ་དང་མཉམ་དུ་ལ་ནི་རྒན་གྱི་ཞབས་ཕྱི་ནམ་རྒྱུན་ཕར་ཚུར་ཕེབས་དུས་ཙམ་པ་ནས། ཨིན་ཇིའི་སྐད་དང་ཚང་མ་ཅིག་མཁྱེན་བསྡད་མཁན་ཡང་ དགེ་བཤེས་བློ་བཟང་བསྟན་དར་ལགས་ཡང་ཆིབས་བསྒྱུར་གནང་ཡག་འཆར་གཞི་ཡོད་རེད། དེ་ཡིན་ན་ད་དེང་སང་འགྲོ་སྐྱོད་ཀྱི་ལག་ཁྱེར་དང་དེ་འདྲའི་ཐོག་ནས་དཀའ་ངལ་ཡོད་པ་ཡིན་ཙང་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཁོང་རྣམ་པ་གཉིས་ཕེབས་ཐུབ་མ་སོང་། ཡིན་ན་ཡང་ད་རྒན་གྱི་ཞབས་ཕྱི་བགྲེས་པ་རྒན་སོ་ག་དགེ་བཤེས་སོ་ག་ལགས་ཨ་ནི་རྒན་གྱི་ཞབས་ཕྱི་བྱས་ནས་ཆིབས་བསྒྱུར་གནང་བ་རེད། ཨ་ནི་རྒན་སོ་ག་ལགས་ཡིན་པ་ཡིན་ན་ཡང་ད་རྦད་དེ་ལོ་གཅིག་ལོ་གཉིས་མ་རེད། རྦད་དེ་ད་ཕ་གིའི་དགོན་པ་ལ་ཕེབས་པ་ནས་བཟུང་ད་ལྟ་བར་དུ་ལོ་རྦད་དེ་བཅུ་ཕྲག་མང་པོའི་རིང་ལ་རྒན་གྱི་ཞབས་ཕྱི་ཞུས་བྱས། འོ་ད་བསམ་པ་དང་སྦྱོར་བ་གཉིས་ཀ་གི་ཐོག་ནས་ད་ཞབས་ཕྱི་དཔེ་ཞེ་པོ་ཅིག་གི་རྦད་དེ་ཧུར་ཐག་འབད་ཐག་བྱས་ནས་ཞུས་ན་རྒན་གྱི་དེ་འདྲའི་ཆགས་བསྡད་ཡོད་རེད། ཉམས་ལེན་གྱི་མཐིལ་འདྲ་བོ་དེ་ད་རྒན་ལ་ཞབས་ཕྱི་ཞུས་བྱས་ནས་སྒྲུབ་པའི་མཆོད་པ་འོ་དེ་འདྲ་བྱས་ནས་ཕུལ་གནང་གི་ཡོད་རེད། དེ་འདྲ་ཡིན་དུས་རྒན་སོ་ག་ལགས་ཡིན་པ་ཡིན་ན་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ད་རིང་འདི་ལ་ཞུ་གནང་བ་རེད། འོ་དེ་ནི་འདི་ཞུ་ཡ་ཡིན། དེ་ནས་ང་རང་ཚོ་འདི་འདྲའི་ད་དེ་འདྲའི་གི་ཅིག་ང་རང་ཚོ་ག་ཟེར་དགོས་རེད། གུ་རུ་འབུམ་ཚོགས་དེ་འདྲའི་གོ་སྒྲིག་ཞིག་བྱེད་ཡ་ལ་ང་རང་ཚོའི་ཅིག་ཕྱི་ནང་གི་མཐུན་རྐྱེན་མང་པོ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ནས་གཙོ་ཆེ་ཤོས་དེ་ང་རང་ཚོ་ཚོགས་ཁང་འོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཚོགས་ཁང་འདི་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ཕུན་ཚོགས་སྡེ་བཞི་ང་རང་ཚོ་སོ་སོ་གི་རྦད་དེ་ནང་ཡིན་པ་ནང་བཞིན་བྱས་ཅིང་ག་རེ་དགོས་ནའི་ལག་པ་འཆང་ཆོག་ཆོག་ག་འདྲ་ཅིག་དགོས་པ་ཡིན་ནའི་ལས་ཀ་བྱེད་བདེ་པོ་ཞེ་པོ་ཅིག་དེ་འདྲ་བྱས་ནས་ཡོད་རེད། དེ་འདྲ་ཡིན་དུས་ད་རྟག་པར་ང་ཚོ་གཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་གཅིག་འབྲེལ་ཡོད་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། ད་ལྟའི་སྐབས་ཀྱི་ད་བའི་ཚོགས་གཙོ་སྐལ་བཟང་ལགས་དང་ཨ་ནི་ཚོགས་གཞོན་རེད། ཨ་ནི་དེ་ནང་བཞིན་རྩིས་པ་དང་ཨ་ནི་དྲུང་ཡིག་གནང་མཁན་རེད། ཁོང་རྣམ་པ་ཚོ་གང་ག་དངོས་གནས་དྲང་གནས་ཅིག་གི་ད་ཁོང་རྣམ་པ་ཚོ་ལོ་ཡུན་ག་ཚོད་རེ་གཉིས་རེ་ཅིག་ད་ཕལ་ཆེར་ཆོད་འགྲོ་གི་ཡོད་རེད། དེའི་རིང་དེ་ད་ང་ཚོ་གཅིག་པོ་མ་རེད། ཆོས་ཚོགས་མང་པོ་ཡོད་རེད། ག་འདྲས་ཅིག་ཚོགས་པ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་ཚང་མ་ལ་ཡང་ཆ་མཉམ་གྱི་ཐོག་ནས་ཨ་ནི་ཅིག་ག་ཟེར་དགོས་རེད། གཟིགས་རྟོག་གནང་ཡ་རེད། ཨ་ནི་ཕྱར་གྲུ་མཉམ་འདེགས་གནང་ཡ་རེད། དེ་ཚོ་ཧ་ལས་པ་གནང་སོང་། ཨ་ནི་ཁོང་རྣམ་པ་ཚོ་གི་ཕྱག་ལས་ག་འདྲས་གནང་གི་ཡོད་པ་དེ་གང་ག་ང་ཚོ་མི་མང་ཚོ་མཐོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚོགས་གཙོ་བགྲེས་པོ་གཉིས་ཀྱིས་མཚོན་པའི་གི་ལས་བྱེད་ཡོངས་ད་འཁྱོར་འགྲོ་གི་ཡོད་རེད། དུས་ཚོད་མང་པོ་མེད་པར་འཁྱོར་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཁོང་རྣམ་པ་ཚོ་གི་ཕྱག་ལས་ཧུར་ཐག་འབད་ཐག་གནང་བ་དེ་ལ་ང་རང་ཚོ་གི་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ད་རིང་སྐབས་བབ་ཀྱི་ད་ང་ཚོ་གུ་རུ་འབུམ་ཚོགས་འདིའི་རིང་དེ་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་ལས་ཀ་ག་འདྲས་ཅིག་བྱས་པ་ཡིན་པ་ཡིན་ནའི་ཅིག་འོ་ད་དེ་འདྲའི་ཀ་རེ་ཀོ་རེ་རྩ་ནས་མེད་པ་འོ་འགྲིག་གི་རེད་འགྲིག་གི་རེད་ཟེར་བྱས་ནས་ག་འདྲས་ཅིག་གི་ཐོག་ལ་ཆོག་མཆན་ཞུས་པ་ཡིན་ནའི་དེ་འདྲས་གུ་ཡངས་མཐོན་པོའི་ཐོག་ནས་གནང་སོང་། འདི་ལ་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་ནས་ང་ཚོ་ད་ད་རིང་རྒྱལ་བའི་བཀའ་དྲིན་རྗེས་དྲན་དང་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཞོགས་ཀའི་བརྟན་བཞུགས་ཅིག་བསྟར་འབུལ་གནང་བ་རེད་བ། ནི་དེ་གི་ད་ཟླ་ཉིན་སྔས་མ་ནས་དྲན་བསྡད་ཀྱི་ཡོད། ཡིད་བཞིན་ནོར་བུའི་ནི་བཞུགས་ཁྲི་སྒང་ནས་ཡང་ཁྲི་ཆས་ཅིག་ཕུལ་རྒྱུ་བྱུང་ན་བསམ་བྱས་ནས་དེ་འདྲ་དྲན་བསྡད་ཀྱི་ཡོད། རྩ་བའི་ང་རང་ཚོ་ཁྲི་ཆས་ཕ་གིར་རིན་ཐང་ཆེན་པོ་ཧ་ལས་པའི་ཡག་པོ་ཡོད་རེད། བྱིན་རླབས་ཆེན་པོ་ཡོད་རེད། ད་ཡིན་ན་ཡང་ཁོ་ལོ་རྟག་པར་རེ་བཞིན་ཁྲི་ཆས་གཅིག་རང་བྱས་ཏེ་ཁོ་བརྗེ་པོ་རྒྱག་ཡ་འདྲ་ཅིག་འདི་མེད་པ་ད་ཡིན་ས་མ་རེད། ཡོད་ས་རེད། ཡིན་ན་ཁོ་རྟག་པར་གཅིག་འདྲ་ཅིག་མཐོང་བསྡད་དུས་སེམས་པས་མ་བཟོད་པ་བྱས་བྱས་ཁྲི་ཆས་གསར་པ་ཞིག་བྱུང་ན་ཡག་པོ་འདུག་བསམ་བྱས་རྒྱ་གར་ནས་ཁྲི་ཆས་གསར་པ་ཅིག་མངགས་བྱས་ནས་ད་མདང་དགོང་བརྗེ་པོ་བརྒྱབ་ནས་ད་ལྟ་ཡ་གིར་བཞུགས། ཡ་གིར་ཡིད་བཞིན་ནོར་བུ་ལ་ད་རང་ཞོགས་ཀས་སྐུ་པར་གདན་ཞུ་ཞུས་ནས་བཞུགས་པའི་ཁྲི་ཆས་འདི་ཁྲི་ཆས་གསར་པ་གསར་རྐྱང་ཡིན། ཨ་ནི་འདི་ད་ཅིག་ཆོས་ཚོགས་ངོས་ནས་རྟེན་འབྲེལ་ལ་བརྩིས་བྱས་ནས་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་ཚེ་ཚེ་སྒྲུབ་དང་ང་རང་ཞོགས་ཀས་བརྟན་བཞུགས་བསྟར་འབུལ་ཞུས་པ་འོ་འདི་གི་ད་ཅིག་གི་རྟེན་འབྲེལ་གྱི་མཚོན་ལ་ད་ང་རང་ཚོ་ཁྲི་གི་དེ་ག་ལ་གདན་ཕུལ་ཡ་དང་ཁྲི་ཆས་ཕུལ་ཡ་འོ་དེ་འདྲ་བྱས་ནས་ང་རང་ཚོ་ཞུས་ཡིན། ཨ་ནི་ཁྲི་ཆས་ཡིན་པ་ཡིན་ནའི་རྒྱུ་ཆ་གང་ཡག་ཡག་འཚེམ་མཁན་དེ་ལ་ལབ་ཡིན། ད་ཡག་ཤོས་དེ་འཚེམ་ཤོག་ཟེར་ནས་ལབ་ཡིན། དེ་ཁོ་རང་གོང་ཆེ་ཤོས་མིན་ད་ཡག་ཤོས་ཡིན་ཟེར་ཁོ་རང་གིས་འོ་དེ་འདྲ་གསུང་གི་འདུག་ད་གང་ལྟར་རྒྱ་གར་ཡིན་པ་ཡིན་ན་ཝཱ་ར་ཎ་སི་གི་གོས་ཆེན་ཟེར་ནས་སྐད་གྲགས་ཆེན་པོ་བརྩི་གི་རེད་བ། ད་ཝཱ་ར་ཎ་སི་གི་གོས་ཆེན་དྭངས་མ་ཡག་ཤོས་དེ་བཏང་ཡོད་ཟེར་འོ་དེ་འདྲ་གསུང་གི་འདུག་ཁྲི་ཆས་དེ་འདྲས་ཅིག་ད་རིང་ང་རང་ཚོས་རྟེན་འབྲེལ་གྱི་ཚུལ་དུ་ད་ང་ཚོ་སྤྱི་མཐུན་ཚོགས་པ་ལ་ལེགས་སྐྱེས་ཀྱི་ཚུལ་དུ་དེ་ཕུལ་གྱི་ཡོད། ཨ་ནི་དེ་བཞེས་རོགས་གནང་ཟེར་ནས་ཞུ་ཡ་དང་ང་རང་ཚོས་ཡང་སྤྱི་མཐུན་ཚོགས་པ་ལ་ནམ་ཞག་རྒྱུན་ལྡན་ནས་གཏོང་མིན་ཙམ་གྱི་ཡང་ང་ཚོས་ཅིག་ཞལ་འདེབས་ཁྲ་ལ་ཕྲན་བུ་ཅིག་ཕུལ་གྱི་ཡོད། ད་རིང་ཡིན་པ་ཡིན་ན་ཡང་ང་ཚོ་སྒོར་མོ་1000་ཅིག་དེ་འདྲས་ཞལ་འདེབས་སྤྱི་མཐུན་ཚོགས་པ་ལ་ང་ཚོ་ཕུལ་འོ་དེ་འདྲས་ཞིག་ཞུ་ཡ་ཡིན། དེ་ནས་ད་གུ་རུ་འབུམ་ཚོགས་ལོ་བསྟུད་མར་ལ་ད་ང་རང་ཚོ་རྣམ་རྒྱལ་གྲྭ་ཚང་དངོས་གནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ཨ་ནི་དབུ་མཛད་ཆེན་མོ་ལགས་རེད། ཨ་ནི་དེ་ག་ནང་བཞིན་མཆོད་གཡོག་གནང་མཁན་གྱི་རྒན་ལགས་ད་ལོ་བསྟུད་མར་བྱས་ནས་ཆིབས་བསྒྱུར་གནང་གི་ཡོད་རེད། ཁོང་རྣམ་པ་ཡིན་པ་ཡིན་ན་ཡང་ཅིག་ཕ་གི་ལ་ལས་ཀ་སྟོབས་ན་འདི་ཡོད་རེད། ཡིད་བཞིན་ནོར་བུའི་སྐུ་གམ་ལ་བཞུགས་བྱས་ཕ་གི་རང་གི་དགོན་པ་གི་ལས་ཀ་སྟོབས་ན་འདི་ཡོད་རེད། ཕ་ནི་ཕ་གི་མི་ཆ་དགོས་ཀྱི་ཡོད་རེད། ལྷག་དོན་དུ་ཅིག་ག་ཟེར་དགོས་རེད། རྒན་པ་རྣམ་པ་ཚོས་ཀྱི་ཕ་གི་རྐང་འགན་བཞེས་ནས་བཞུགས་མཁན་རྐྱང་རྐྱང་རེད། ཁྱེད་རྣམ་པ་ཚོས་ནམ་རྒྱུན་ཡིད་བཞིན་ནོར་བུའི་བརྟན་བཞུགས་དང་རྡ་རམ་ས་ལའི་གི་བརྙན་འཕྲིན་ནང་ལ་ག་དུས་ཡིན་ནའི་གཟིགས་ཡོད་རེད། ཆེན་མོ་ལགས་ཡིན་པ་ཡིན་ན་རྟག་པར་ང་རང་ཚོའི་གསུང་སྐད་དེ་ད་ལྟ་ཁྱེད་རང་རྣམ་པ་ཚོས་གོ་དུས་ཙམ་པ་ནི་གོ་ཉུང་ཉུང་འདྲ་བོ་ཞིག་ཡོང་གི་འདུག་བ། འདི་ནམ་ཞག་རྒྱུན་ལྡན་ནས་ད་ཆེན་མོ་ལགས་ཀྱི་གསུང་དེ་ང་རང་ཚོའི་ཡིད་བཞིན་ནོར་བུའི་བརྟན་བཞུགས་དང་དེ་ཚོ་སྐབས་ལ་གོ་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་ད་རིང་དུས་འཁོར་གྱི་ཆེན་མོ་ལགས་ང་རང་ཚོ་རྒན་དུས་འཁོར་གྱི་ཆེན་མོ་ལགས། རྒན་བྱམས་པ་ཡེ་ཤེས། འོ་རྒན་བྱམས་པ་ཡེ་ཤེས་ཨ་ནི་དེ་རིང་དེ་ཆེད་དུ་མངགས་ནས་ད་གུ་རུ་འབུམ་ཚོགས་ཀྱི་ཚོགས་མགོན་ལ་དེ་འདྲས་བྱས་ནས་དབུ་མཛད་གནང་ག་ཆིབས་བསྒྱུར་གནང་བ་རེད། ཨ་ནི་རྒན་ལ་ཡིན་པ་ཡིན་ན་ཡང་འོ་ད་ཅིག་ཆོ་ག་ཆོ་གའི་གི་འགྲོས་ནི་ད་དེ་ག་ནང་བཞིན་ཅིག་གར་སྟེགས་གར་ད་གར་དང་དེ་རོལ་མོ་ལ་སོགས་པ་དེ་ཚོ་གང་ག་ཨ་ནི་བས་ང་རང་ཚོའི་མི་མང་གི་དུས་ཚོད་དང་མཐུན་པ། འོ་ཧ་ལས་པའི་གི་དེ་འདྲས་བྱས་ནས་བཀའ་དྲིན་ཆེན་པོ་བསྐྱངས་སོང་། འདི་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། དེ་ནས་ང་རང་ཚོ་མཆོད་གཡོག་གནང་མཁན་ཨ་ནི་ང་རང་ཚོ་ད་གནམ་གྱི་རི་བཟང་སྐུ་ཞབས་རྒན་པ་རེད། ཕྱག་ཟུར་རེད། རྒན་ཀུན་དགའ་རྒྱ་མཚོ་ལགས་ཆེད་དུ་མངགས་ནས་ཕེབས་པ་རེད། རྒན་ཀུན་དགའ་རྒྱ་མཚོ་ལགས་ཡིན་པ་ཡིན་ན་ཡང་ད་ཁ་སང་འདི་རྒྱ་གར་ནས་ཚུར་སླེབས་སོང་ན་ནམ་རྒྱུན་ཡིན་ན་མི་ཚོ་བདུན་ཕྲག་གཅིག་ཙམ་ངལ་གསོ་བརྒྱབ་ནས་བཞུགས་ཀྱི་རེད། དེ་ཡིན་ན་ཡང་ད་རྦད་དེ་རྩ་ནས་དགོས་མ་རེད། སང་ཉིན་ནས་བཟོ་དགོས་ནི་རེད། གནངས་ཉིན་བཟོ་དགོས་ནི་གང་ལྟར་ཁྱེད་རྣམ་པ་ཚོས་ག་དུས་གསུངས་ན་ཡང་དེ་ག་རང་ལས་ཡིན་ཞེས་གསུངས་རྗེས་ད་ང་ཚོས་དེ་ཡ་གི་སྒྲིག་བཞག་ཡ་གི་འོ་ད་ཅིག་གི་རྩ་གསུམ་གྱི་མཆོད་པ་དང་ག་རེ་ཡིན་ན་ག་འདྲ་རིག་འཛིན་གྱི་མཆོད་པ་དེ་ཚོ་གང་ག་ད་རྒན་ཁོང་རྣམ་པ་གཉིས་ཀྱིས་སྐུ་ལས་བསྐྱོན་བྱས་ནས་ཁ་སང་འོ་དེ་ཕེབས་པ་ནས་བཟུང་སྟེ་ཉི་མ་གསུམ་བཞི་ཅིག་གི་རིང་ལ་སྐུ་ལས་བསྐྱོན་བྱས་ནས་འོ་དེ་འདྲ་བྱས་ནས་ནང་བ་ག་ཟེར་དགོས་རེད། མཆོད་པ་དེ་ཚོ་གང་ག་བསྒྲིགས་གནང་བ་རེད། མཆོད་པ་བསྒྲིགས་པའི་ཚིག་མ་རེད། འདིར་ཕེབས་བྱས་ནས་ཞོགས་ཀས་རྦད་དེ་མཆོད་པ་ཁ་གསོ་བྱེད་ཡ་དང་དགོང་དག་མར་ལོག་འགྲོ་དུས་ཡང་སང་ཉིན་གྱི་མཆོད་པ་གསར་པ་ཡང་སྒྲིག་ཡ་དང་ཨ་ནི་གཅིག་གི་དེ་ལ་ཚོགས་པའི་རིང་དེ་ལ་ཡིན་པ་ཡིན་ན་ཡང་མཆོད་པ་ཡར་མར་གཅིག་བྱིན་རླབས་བྱས་ནས་ཚོགས་ཕུད་དེ་ཚོ་ཡར་བཅག་དེ་ཚོ་གནང་ཡ་དང་ཡ་གི་མཁན་ཟུར་རིན་པོ་ཆེ་གི་དེ་འདྲ་དམིགས་བསལ་གྱི་དེ་འདྲ་དབང་དེ་ཚོ་སྐབས་དེ་ལ་ཡ་གའི་མཆོད་པ་ཅིག་སྒྲིག་དགོས་པ་རེད། དེའི་མཆོད་པ་ཅིག་བཏབ་དགོས་པ་རེད། ད་གིན་མཁན་ཟུར་རིན་པོ་ཆེ་གསུངས་སོང་། དངོས་གནས་རེད། ད་རྦད་དེ་ཡ་གའི་གཅིག་བྱེད་དུས་ཙམ་པ་ནི་ཡང་འདས་ཀྱི་འདོན་པ་དེ་ག་འདྲས་ཅིག་འགྲོ་གི་འདུག་གཅིག་གཟིགས་ཀྱི་གཟིགས་ཀྱི་ཡང་མར་ཕེབས། ཡ་གའི་མཁན་ཟུར་རིན་པོ་ཆེ་གི་ཡ་གའི་ཆོ་གའི་འགྲོ་དང་མཐུན་བྱས་ནས་ཡང་ཡར་ཕེབས་བྱས་ནས་གང་ལྟར་འོ་ད་ང་རང་ཚོ་མི་སྐྱ་ཡི་ཐོག་ནས་ག་ཟེར་དགོས་རེད། དཀའ་ངལ་ཡོད་པ་ཡིན་དུས་ཙམ་པ་ནི་རྒན་ཁོ་རང་ཐུགས་ཆ་ཚང་ག་ཟེར་དགོས་རེད། ད་ག་ཟེར་དགོས་རེད། དེ་ཨན་ཌར་སི་ཊེན་ཌིང་ཟེར་དགོས་རེད་བ། འོ་དེ་འདྲའི་གནང་བྱས་ནས་ད་དེ་ཚོ་ཡོངས་སུ་རྫོགས་པ་ཨ་ནི་དཔེ་བཀའ་དྲིན་ཆེན་པོ་བསྐྱངས་གནང་སོང་། ཨ་ནི་རྒན་ཀུན་དགའ་རྒྱ་མཚོ་ལགས་ལ་ང་ཚོ་སྙིང་ཐག་པ་ནས་སེར་བྱེས་ནང་བསྟན་རིག་གཞུང་ལྟེ་གནས་ཁང་གི་ཚབ་དང་མི་མང་རྣམ་པ་ཚོ་གང་གས་ཀྱི་ཚབ་ཞུས་བྱས་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་ང་རང་ཚོ་དེ་ད་རིང་ཆེད་དུ་མངགས་ནས་ད་འབུམ་ཚོགས་ལ་ཡ་ཉི་མ་ལྔ་གི་རིང་ལ་ད་རྦད་དེ་རྟག་པར་རེ་ཞིག་དེ་འདྲས་བྱས་ནས་ཚོགས་ལ་ཡ་ཆིབས་བསྒྱུར་གནང་མཁན་གྱི་དགེ་བཤེས་ལགས་རྣམ་པ། དེ་ག་ནང་བཞིན་མཁན་པོ་རྣམ་པ། དེ་ག་ནང་བཞིན་རབ་ཏུ་བྱུང་བ། ཨ་ནི་བཙུན་མ་རྣམ་པ། ཨ་ནི་ང་ཚོ་སྔགས་པ་རེད། ཁོང་རྣམ་པ་ཚང་མ་ད་ང་ཚོ་རྦད་དེ་ནམ་ཞག་རྒྱུན་ལྡན་ནས་ད་རྟག་པར་རེ་ཞིག་མཉམ་དུ་ཚོགས་བསྡད་ཀྱི་ཡོད་པ་ཡིན་དུས་གཅིག་གིས་གཅིག་ལ་མཐོང་འོང་དུས་ཙམ་པ་ནི་དབྱེ་བ་འདྲ་བོ་ཅི་ཡང་མེད་པ། གང་ག་གཅིག་གིས་གཅིག་ལ་ཕར་མཐོང་འོང་དུས་ཙམ་པ་ནི་དངོས་གནས་དྲང་གནས་གཅིག་གི་དད་དམ་གཡོ་བ་མེད་པ་དངོས་གནས་ཆགས་བསྡད་ཡོད་རེད། དམ་ཚིག་འོ་ཆུ་གཅིག་སྒྲིལ་རེད། ག་དུས་ཡིན་པ་ཡིན་ནའི་ང་རང་ཚོ་ཆོས་གཅིག་རེད་བསམ་བསམ་འདྲ་བོ་དེ་འདྲའི་སྣང་བ་ཅི་ཡང་ཡོད་མ་རེད། ཁོ་རང་ཚོ་ཁོང་རྣམ་པ་སུ་ཡིན་པ་ཡིན་ན་ཡང་གཅིག་ཚོགས་ཡོད་སྐབས་ལ་ཨ་དེ་སེ་ར་བྱེས་ཀྱི་འདི་ཡོད་རེད་པས། འོ་དེ་ཡོང་གི་ཡིན་ད། ང་ཚོ་དེ་འདྲས་ཀྱི་ཚོགས་རྒྱུ་ཡོད་རེད་ད་ཤོག་ཨ་ཟེར་བྱས་ནས་ང་ཚོ་གང་ག་རྦད་དེ་ཕན་ཚུན་རྦད་དེ་དད་དམ་གཡོ་བ་མེད་པ་དང་ལྷག་པར་དུ་རྦད་དེ་ང་རང་ཚོ་བའི་དམ་ཚིག་གཙང་མ་ཞེ་པོ་ཅིག་བྱས་བྱས་ནས་མཐུན་སྒྲིལ་ཧ་ལས་པ་ཡག་པོ་ཡོད་རེད། དེ་གང་ག་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་ཨ་ནི་གཅིག་གི་དབུ་ལ་བཞུགས་མཁན་སྐྱེས་ཆེན་དམ་པ་རྣམ་པ་ཚོ་གི་བསླབ་བྱ། ཨ་ནི་དེའི་འོག་གི་མི་ཚོས་ཀྱི་བསླབ་བྱ་གང་གསུངས་པ་ནང་བཞིན་གཅིག་གི་དེའི་འོག་ལ་ཤར་བསྐྱོད་བྱེད་བཞིན་འགྲོ་གི་ཡོད་པའི་གི་རྟགས་མཚན། ཨ་ནི་དཔེ་མཚོན་ཡག་པོ་ཞེ་པོ་ཅིག་རེད། ང་ཚོ་རྦད་དེ་འདྲས་བྱས་བྱས་ནས་ཆོས་བརྒྱུད་དབྱེ་བ་མེད་པ་ཚང་མ་འཛོམས་བྱས་ནས་ཚོགས་གནང་ཡ་དེ་འདྲས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་མི་མང་ཚོ་ཡིན་པ་ཡིན་ནའི་མཇལ་དུས་ཙམ་པ་ནས་དང་བ་འདྲེན་པ་ཡག་པོ་ཞེ་པོ་ཅིག་མཇལ་གྱི་ཡོད་རེད། དེ་ཚོ་ང་ཚོ་ཡིན་པ་ཡིན་ན་ཡང་གཅིག་གི་དེ་འདྲས་ཅིག་ཡོད་རེད་བསམ་པའི་གི་ཡིད་ཆེས་བྱེད་ཀྱི་ཡོད། དེ་ཡིན་དུས་འདིར་ཆིབས་བསྒྱུར་གནང་མཁན་གྱི་དགེ་བའི་བཤེས་གཉེན་རེད། མཁན་པོ་རེད། དེ་ག་ནང་བཞིན་ཆོས་གྲོགས་ཡོངས་སུ་རྫོགས་པ་ལ་ཡ་རོ་བཙུན་མ་དང་བཅས་པ་ཡོངས་སུ་རྫོགས་པ་ལ་ད་རིང་དེ་ཁྱེད་རྣམ་པ་ཚོས་ཀྱི་འདི་ལ་ཡ་ཨ་ནི་ཅིག་ག་ཟེར་དགོས་རེད། ནུས་པ་དུ་མ་སོང་ན་ཡང་མཉམ་སྤུངས་བྱས་བྱས་ང་ཚོ་ལ་ཡ་དེ་འདྲས་བྱས་ནས་ཕེབས་པ་གནང་བྱས་ཨ་ནི་ཚོགས་ཞུགས་གནང་ཡ་དེ་ལ་ཡང་ང་ཚོ་གང་གས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ང་རང་ཚོ་སྐད་ཆ་མང་པོ་རེ་ཆགས་ཀྱི་འདུག་ད་དེ་འདྲས་ཀྱི་གྲ་སྒྲིག་བྱེད་ཟེར་ཡ་དེ་མི་ཆ་དགོས་ཀྱི་ཡོད་རེད། མི་ཆ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་གྲྭ་ཚང་བྱེས་འགྲོ་བའི་ཆ་མཚོན་པ་ཡིན་ན་ད་དེ་ལ་གྲྭ་ཟུར་ཞུ་དགོས་རེད་བ། ད་སྔོན་མ་དགོན་པ་ལ་བཞུགས། ཨ་ནི་ཕྱིས་སུ་ཡང་ཅིག་ཨ་མི་རི་ཀ་དེ་བ་ཕེབས། ཨ་ནི་ཆོས་མགོ་མ་ཐོན་པ་ཡིན་ན་ཡང་ཨ་ནི་ཅིག་དེ་བ་ཕྱག་ལས་གནང་བྱས་ནས་གྲྭ་ཚང་ལ་ཤ་ཞེན་ཆེན་པོ་གནང་བསྡད་མཁན་ད་ང་རང་ཚོ་གྲྭ་ཟུར་མང་པོ་ཡོད་རེད། འོ་ད་གྲྭ་ཟུར་ཁོང་རྣམ་པ་ཚོ་འདྲ་བོ་ཞིག་ཡིན་པ་ཡིན་ན། ད་སོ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 ་འཚོ་བ་སྐྱེལ་བྱས་ནས་བཞུགས་ཡོད་རེད་མ་གཏོགས་ད་ད་ལྟའི་གྲྭ་ཚང་ནས་ཅིག་གི་ཁེ་བཟང་རག་བསྡད་ཡ་འདྲ་བོ་དང་སྐུ་སྒེར་རག་བསྡད་ཡ་དེ་འདྲ་ག་གེ་ཅིག་ཡོད་མ་རེད། ཡིན་ན་ཡང་ད་སྔོན་མ་གྲྭ་ཚང་ལ་ལོ་མང་པོ་ཅིག་བསྡད། དཔེ་ཁྲིད་བྱས། གྲྭ་ཚང་ལ་ཡང་ཕོར་པ་བཙུགས། ཁ་ལྟ་སའི་དགེ་རྒན་གྱི་བསླབ་བྱ་བཟང་པོ་གཅིག་གི་འོག་ནས་འཚར་ལོངས་བྱུང་བསྡད་ཀྱི་རྟགས་ཅིག་རེད། འདིར་སླེབས་ཡོང་དུས་ཙམ་པ་ནས་ཆོས་ཚོགས་བཙུགས་ནས་བཟུང་ནས་ད་ལྟ་བར་དུ་ལ་ད་གྲྭ་ཟུར་ཚོ་གི་ཕྱར་གྲུ་མཉམ་འདེགས་བྱས་བྱས་ནས་འོ་ད་རྒྱུན་ལས་འཁེལ་བའི་སྐབས་ལ་རྒྱུན་ལས་ཀྱི་ཕྱག་ལས་གནང་ཡ། རྒྱུན་ལས་ཚར་བའི་སྐབས་ལ་ཡིན་པ་ཡིན་ན་ཡང་རོགས་པ་ག་དུས་དགོས་ནས་རྦད་དེ་ཡོང་ཆོག་ཆོག་བྱས་བྱས་ནས་བསྡད་ཡོད་རེད། ད་ཁོང་རྣམ་པ་ཚོ་ང་རང་ཚོ་གི་ད་ལྟའི་སྐབས་སུ་བབས་པའི་གི་རྒྱུན་ལས། རྒྱུན་ལས་མི་15། རྒྱུན་ལས་ད་ལྟ་སྐབས་སུ་བབས་པའི་ལས་ཀ་བྱེད་བྱེད་མཁན་རྒྱུན་ལས་མི་15ཡོད་རེད། དེའི་ནང་ནས་ང་རང་ཚོ་ཚོགས་གཙོ་རྒན་བསྟན་འཛིན་འཇིགས་མེད། རྒན་བསྟན་འཛིན་འཇིགས་མེད་ལགས་རེད། དེ་ནས་རྒན་ཐུབ་བསྟན་ཀུན་མཁྱེན་ལགས་རེད། ཨ་ནི་རྒན་འབྲུག་གྲགས་ཉི་མ་ལགས་ཡོད་རེད། ཨ་ནི་རྒན་ཚ་བོ་དཀོན་མཆོག་ཡོད་རེད། ཨ་ནི་བློ་བཟང་འཕྲིན་ལས་ལགས་ཡོད་རེད། ཐུབ་བསྟན་རིག་འཛིན་ལགས་ཡོད་རེད། ཚེ་རིང་བཀྲ་ཤིས་ལགས་ཡོད་རེད། པད་མ་སྦྱིན་པ་ལགས་ཡོད་རེད། འཇིགས་མེད་རྡོ་རྗེ་ལགས་ཡོད་རེད། བསོད་ནམས་བཟང་པོ་ལགས་ཡོད་རེད། བྱམས་པ་བློ་བཟང་ལགས་ཡོད་རེད། ངག་དབང་ལེགས་བཤད་ཡོད་རེད། བཀྲ་ཤིས་བཟང་པོ་ཡོད་རེད། ཨ་ནི་ས་ལུ་རྡོ་རྗེ་ཡོད་རེད། རིག་འཛིན་རྡོ་རྗེ། འོ་དེ་འདྲས་བྱས་ནས་ང་ཚོ་ད་ལྟ་ཡོད་བསྡད་པ་དེ་རྒྱུན་ལས་མི་15འོ་དེ་འདྲས་ཡོད། དེའི་ནང་ནས་ད་ཚོགས་གཞོན་དེ་རྒན་བསྟན་འཛིན་ལགས་ཀྱིས་གནང་གི་ཡོད་རེད། ཨ་ནི་རྩིས་པ་དེ་ཚེ་རིང་བཀྲ་ཤིས་ལགས་ཀྱིས་གནང་གི་ཡོད་རེད། ཨ་ནི་ད་ལྟ་ང་རང་ཚོ་ཞལ་ལག་མཆོད་ནས་ད་ང་རང་ཚོ་ཞལ་ལག་བཟོས་ནས་མ་བྱན་གནང་ཡ་དེ་ཨ་ནི་བསོད་ནམས་བཟང་པོ་ལགས་ཀྱིས་གནང་གི་ཡོད་རེད། བསོད་ནམས་བཟང་པོ་ལགས་རེད་ཡིན་པ་ཡིན་ན་ཉི་མ་རྟག་པར་ལས་ཀ་བྱས་ནས་འགྲོ་བ་ཡིན་པ་ཡིན་ནའི་ཁོ་རང་ལ་འགྲོ་ས་མ་རག་ཡ་དཀའ་ངལ་རྩ་ནས་ཡོད་མ་རེད། ཁོ་རང་མ་བྱན་ཡིན་ཙང་ག་དུས་ཡིན་ནའི་ཡོད་རེད། ཡིན་ནའི་ད་གུ་རུ་འབུམ་ཚོགས་ག་དུས་རེད། མ་ཎི་ག་དུས་རེད། འོ་ད་ང་ལ་སྔ་ས་ནས་ལབ་ཤོག་ཨ། ང་དེ་དུས་ཙམ་པ་ནས་དེ་ཐོ་བརྒྱབ་ནས་སྟོང་པ་བཞག་གི་ཡིན་ད་ཟེར་ལབ་ནས་ད་ཁ་སང་སྔོན་མ་ནས་བྱས་བྱས་ནས་ཁོ་རང་འདི་ནང་ལ་ད་ཉི་མ་གཅིག་གཟའ་སྤེན་པ་གཅིག་ལ་ཁོ་རང་ད་ཐོ་དེ་སྔ་ས་ནས་བརྒྱབ་ཚར་བཞག་མ་གཏོགས་གཞན་གང་ག་ལ་ཁོ་རང་ཡོང་ཐུབ་ཀྱི་ཡོད། འོ་དེ་འདྲས་བྱས་ནས་ག་སོ་བར་ཁས་ལེན་གཙང་མ་གནང་བཞིན་ད་ཁོ་རང་གིས་ད་ལྟ་བར་དུ་ང་རང་ཚོ་ཞལ་ལག་ཡག་པོ་ཞིག་བྱུང་ཡོད་ན་ད་དེ་མ་བྱན་ཁོ་རང་གི་ཕྱག་གི་ད་བྲོ་བ་དེ་རེད། ཨ་ནི་ཁྱེད་རྣམ་པ་ཚོ་གང་གས་ཀྱིས་ཁོང་ལ་དམིགས་བསལ་གྱི་ད་ནི་བ་དེ་འདྲའི་སྐབས་དེར་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། ད་མ་གིའི་ཐབ་ཚང་ནང་ལོགས་ལ་ཡིན་པ་ནས་རྒན་ཀུན་མཁྱེན་ཡོད་རེད། མ་བྱན་མ་ཕེབས་པའི་སྐབས་དེ་ལ་མ་བྱན་གྱི་ཚབ་བྱས་བྱས་ནས་གནང་ཡ་དེ་ཚོ་རྒན་ཀུན་མཁྱེན་གྱིས་གནང་གི་ཡོད་རེད། ད་མ་གིའི་ཞལ་ལག་བཟོ་མཁན་ག་སོ་རེད། འཇིགས་མེད་རྡོ་རྗེ་ལགས་ཡོད་རེད། ཨ་ནི་པད་མ་སྦྱིན་པ་ལགས་ཡོད་རེད། ཨ་ནི་རྒན་ས་ལུ་རྡོ་རྗེ་རེད། ཨ་ནི་བཀྲ་ཤིས་བཟང་པོ་རེད། བྱམས་པ་བློ་བཟང་རེད། དེ་ནས་ཁོང་རྣམ་པ་ཚོ་བློ་བཟང་དྲི་མེད་ལགས་རེད། ཁོང་རྣམ་པ་མ་གིའི་མ་བྱན་གྱི་ཕྱག་རོགས་གནང་བྱས་ནས་མ་གིའི་ཐབ་ཚང་ནང་ནས་འགན་ཆ་ཚང་ཁོ་རང་ཚོ་གིས་བཞེས་གནང་གི་ཡོད་རེད། ཨ་ནི་དེ་ཚོགས་སའི་ནང་ལོགས་ལ་ང་རང་ཚོ་ད་རོགས་པ་བྱས་བྱས་ནས་ཡར་མར་འགན་གནང་ཡ་དེ་ཨ་ནི་ཚོགས་གཞོན་རྒན་བསྟན་འཛིན་འཇིགས་མེད་ལགས་ཀྱིས་གཙོ་བོ་བྱས། འདི་སྒང་ལ་རྒན་འབྲུག་གྲགས་ཡོད་རེད། དེ་ནས་རྒན་འབྲུག་གྲགས་བྱས། དེ་ནས་བཀྲ་ཤིས་བཟང་པོ། དེ་འདྲ་བྱས་ནས་གནང་གི་ཡོད་རེད། ཨ་ནི་བྱམས་པ་བློ་བཟང་གིས་གནང་གི་ཡོད་རེད། ཨ་ནི་དེ་ནས་ཁ་པར་དང་འདི་ཚོ་གི་ལས་ཀ་དེ་ཨ་ནི་གཙོ་བོ་ང་ཚོ་ད་ལོ་རྟག་པར་རེ་བཞིན་གནང་བསྡད་མཁན་རྒན་ཚེ་བཀྲ་ཤིས་ཀྱིས་གནང་གི་ཡོད་རེད། ཨ་ནི་རྒན་ཚེ་བཀྲ་ཤིས་ཀྱི་རོགས་པ་དེ་ལ་ཚ་དཀོན་མཆོག་གིས་གནང་གི་ཡོད་རེད། འོ་དེ་འདྲ་བྱས་བྱས་ད་གང་ལྟར་ཟླ་ཉིན་སྔོན་མ་ལས་སྐྱབས་འཇུག་རྒྱས་ཤིང་རྒྱས་པ་བྱས་ནས་ཞུས་ཡིན། ད་གང་ལྟར་འདི་ནང་ནས་ང་ཚོ་མི་གཅིག་མེད་པ་རེ་ཞིག་ཡིན་པ་ཡིན་ནའི་གང་ལྟར་སྒྲོམ་གཞི་དེ་ལ་འཁྲུག་ཐེབས་འགྲོ་ཡག་གི་ད་དེ་འདྲའི་གི་མི་འཇོན་ཐང་ཡོད་པ་རྐྱང་རྐྱང་རེད། ད་མི་དངོས་གནས་འཇོན་ཐང་ཡོད་པ་རྐྱང་རྐྱང་རེད། འཇོན་ཐང་དེ་ཡང་ད་ག་བ་ག་གི་འཇོན་ཐང་དེ་འདྲ་མ་རེད། འོ་ད་འཆར་གཞི་ཡོད་རེད། ག་རེ་བྱེད་དགོས་ཀྱི་ཡོད་པ་འཆར་གཞི་ཚང་མ་གསུང་ཡག་ཡོད་རེད། ལས་ཀ་ཞུ་བའི་སྐབས་ལ་ཤུགས་ཡོད་རེད། ནུས་པ་ཡོད་རེད། དུས་ཚོད་བཏང་ཐུབ་ཀྱི་རེད། ཁོང་རྣམ་པ་ཚོ། འོ་དེ་འདྲས་ཡོད་རེད། ད་མང་པོ་ཅིག་སོ་སོའི་གི་ལས་ཀ་གང་ག་བཞག་བྱས་ནས་ཉི་མ་གཅིག་ལ་སྒོར་མོ་400་500བཟོ་མཁན་ཡོད་རེད། དེ་ཡིན་ན་ཡང་ད་འདི་གང་ག་ཕར་བློས་བཏང་བྱས་ནས་འོ་འདི་གང་ག་དངོས་གནས་བྱས་ན་དངུལ་གྱི་ཞལ་འདེབས་ཕུལ་ནས་སྡུམ་བདེ་པོ་བྱེད་ཡ་ཡོད་རེད། དེ་འདྲས་མ་རེད། ཁོ་རང་ཚོ་གང་གས་ཀྱི་ད་འདི་གྲྭ་ཚང་བྱེད་ཀྱི་རེད་ཟེར་ནས་འདི་འདྲས་གཅིག་པོ་ཡང་མ་རེད། འདི་གང་ག་ང་རང་ཚོ་མི་མང་གི་ཆེད་དུ་རེད། འདི་འདྲས་ཅིག་འཛོམས་ཡོང་དུས་ཙམ་པ་ནས་མི་མང་གང་ག་ཕར་མཉམ་དུ་བྱས་བྱས་ནས་མི་མང་གི་ཅིག་ག་སོགས་རེད། དམིགས་བསལ་གྱི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ཅན་ཡང་ཐོན་གྱི་ཡོད་རེད། མི་མང་གང་ག་དེ་འདྲས་མཉམ་དུ་འཛོམས་བྱས་ནས་ང་རང་ཚོ་ཚོགས་ཁང་གཅིག་གི་ནང་ལོགས་ལ་ཚོགས་པའི་ཁ་ཐུག་དེ་ལ་རྦད་དེ་གཅིག་གིས་གཅིག་ལ་ཕར་ཚུར་ངོ་ཤེས་ཡ། གཅིག་གིས་གཅིག་ལ་ཕར་ཚུར་ཡིད་ཆེས་སླེབས་ཡ། དེ་འདྲས་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཡིན་ན་མཐུན་ལམ་ཡོང་ཡ། འདི་གི་སྒང་ནས་རྒྱལ་བ་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་ཕུལ་ཡ། རེད་བ། སྤྱི་ཚོགས་ཀྱི་ནང་ལོགས་ལ་ང་རང་ཚོ་ཤེས་ཡོན་དང་ཆོས་དང་རིག་གཞུང་དང་གང་ཅིའི་ཐོག་ནས་ཡར་རྒྱས་འགྲོ་ཡ་ལ་ད་དེ་འདྲས་བྱས་ནས་ང་ཚོ་གང་ག་ཁ་འཐོར་ནས་བསྡད་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད། མཉམ་དུ་ཚོ་གཅིག་འཛོམས་ཡོང་དུས་ཙམ་པ་ནི་ག་རེ་ཡིན་པ་ཡིན་ནའི་ང་ཚོའི་རྦད་དེ་གཅིག་གིས་གཅིག་ལ་ཤུགས་རྐྱེན་ཡག་པོ་གཅིག་དང་ག་སོགས་སློབ་གསོ་ཡག་པོ་གཅིག་ཐེབས་འགྲོ་གི་ཡོད་རེད། ཨ་ནི་དེ་འདྲའི་གི་ད་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན་ད་འགྲེལ་བཤད་ཞིབ་པོ་ཅིག་རྒྱག་ཡ་ཡོད་བསྡད་པ་དེ་འདྲ་རེད། ཨ་ནི་ཁྱེད་རྣམ་པ་ཚོ་གང་གས་ཀྱི་ད་གང་ལྟར་ངེད་ཀྱི་ཁ་ནས་བཤད་པ་ལས་ལྷག་ཙམ་ཁྱེད་རྣམ་པ་ཚོ་གི་ཚོར་གི་ཡོད་རེད་བ། ཚོར་གནང་གི་ཡོད་རེད། འོ་དེ་ཡིན་དུས་ཙམ་པ་ནི་ངས་འགྲེལ་བཤད་མང་པོ་རྒྱག་དགོས་ཡ་མི་འདུག་གང་ལྟར་ཁོང་རྣམ་པ་ཚོས་སོ་སོའི་བློས་བཏང་ཆེན་པོ་ཞིག་གནང་བྱས། དེ་འདྲའི་གི་ཕྱག་ལས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་དང་། ཨ་ནི་ཁོང་རྣམ་པ་ཐུགས་རྗེ་གཟིགས། ད་འདི་སྟོང་པ་མིན་ཟེར་ཇི་ལྟར་རེ་རེ་ཅིག་ཞལ་ཁ་ཅིག་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། འོ་རྒན་བསྟན་འཛིན་འཇིགས་མེད་དང་རྒན་ཕེབས་རོགས་གནང་། འོ་རྒན་བསྟན་འཛིན་འཇིགས་མེད་རེད། ཨ་ནི་དེ་ག་ནང་བཞིན་རྒན་ཀུན་མཁྱེན། རྒན་འབྲུག་གྲགས། འོ་དེ་ང་ཚོ་ཚོགས་གཞོན་རྒན་བསྟན་འཛིན་ལགས་རེད། འོ་དེ་ང་ཚོ་མ་ཆེན་གསུམ་བཟང་པོ་ལགས་རེད། འོ་དེ་ནས་ང་ཚོ་འཇོ་ལེ་བཀྲ་ཤིས་བཟང་པོ་རེད། འོ་དེ་ནས་ང་ཚོ་རྒན་འབྲུག་གྲགས་རེད། ད་ལྟ་རྒན་བསོད་ནམས་ཕུན་ཚོགས་ག་པར་བཞུགས་ཡོད་ནས་མཉམ་དུ་ཡར་ཕེབས་རོགས་གནང་། རྒན་བསོད་ནམས་ཕུན་ཚོགས་ག་པར་བཞུགས་ཡོད་ན། འོ་རྒན་རིག་འཛིན་རེད། རྒན་བྱམས་པ་བློ་བཟང་རེད། འོ་དེ་ནས་འཇིགས་མེད་རྡོ་རྗེ་ལགས་རེད། ང་ཚོ། འོ་རྒན་ས་ལུ། རྒན་ས་ལུ་རེད། འོ་དེ་ཚོ་དོན་ནི་ཚོ་ཞིག་དེ་ང་ཚོ་ཚ་དཀོན་མཆོག་ལགས། ད་ཚ་དཀོན་མཆོག་ཡིན་ན་དེ་རྟག་པར་ར་ཅིག་ཁ་པར་བཟོ་ཡ་དང་། དེ་འདྲ་དེ་གཅིག་པོ་མ་རེད། ཆོས་ཚོགས་ནང་ལ་ཡིན་པ་ཡིན་ནའི་རྟག་པར་ཡོང་ནས་ཁ་པར་བཟོ་ཡ་ལའིབ་བཏང་ཡ་ཚང་མ་ཁོང་གནང་གི་ཡོད་རེད། ནི་ང་ཚོ་རྩིས་པ་རྩིས་པ་ཞིག་ཚང་མ་ཕྱག་ཞིག་བརྡབ་རོགས་གནང་། ད་ནང་ཚང་མ་ཨེ་ཆེ་ཨིས་པ་ཨིས་པ་ཁོང་གཅིག་པ། འོ་ཐུགས་རྗེ་ཆེ། འོ་ད་དེ་ནས་ང་རང་ཚོ་ད་ད་ལྟ་རྒྱུན་ལས་རྣམ་པ་ཚོ་གཙོ་བོ་འགན་རྐང་འགན་འཁྱེར་མཁན་དེ་རེད། ཨ་ནི་དེ་མ་ཡིན་པ་ད་ང་ཚོ་དེ་འདྲའི་གོ་སྒྲིག་བྱས་པའི་སྐབས་དེ་ལ་རྒྱུན་ལས་ཟུར་པ་ཚོ་ཡིན་པ་ཡིན་ནའི་ད་རྒྱུན་ལས་དང་མཉམ་དུ་ལ་རེད་བ། ཞོགས་ཀས་ག་དུས་ཡོང་གི་ཡོད་པ་ཡིན་ནའི་མཉམ་དུ་དེ་ཕེབས་རོགས་པ་བྱེད་ཡ་དང་ཚོ་ཐོག་ལ་དུས་ཚོད་བཏོན་དེ་འདྲ་གནང་གི་ཡོད་རེད། ཨ་ནི་ལྷག་དོན་དུ་ག་ཟེར་དགོས་རེད་ཅིག་གོ་སྒྲིག་བྱས་པའི་སྐབས་དེ་ཚོ་ཡིན་པ་ཡིན་ན་མི་མང་པོ་དགོས་ཀྱི་འདུག་ཨ། འོ་དེ་འདྲའི་སྐབས་དེ་ལ་ཁྱེད་རང་ཚོ་སྐད་བཏང་རྐྱང་བྱེད་ཤོག་ཨ་ཟེར་ནས་གསུངས་གནང་གི་འདུག་ཨ་ནི་དེ་ང་ཚོ་ཚོགས་གསོལ་བའི་སྐབས་དུ་ཡིན་ནའི་རེད། ཉོ་ཆ་རྒྱག་ཡ་ཡིན་པ་ཡིན་ནའི་རེད། ད་ག་བ་ལ་དགོས་ཀྱི་ཡོད་པ་ཡིན་ནའི་གང་ལྟར་སྐད་བཏང་རྐྱང་བྱེད་ཤོག་ཨ་ཟེར་འོ་དེ་འདྲ་གསུངས་གནང་གི་འདུག་དེ་འདྲ་ཡིན་དུས་ད་ལྟའི་སྐབས་ཀྱི་ང་རང་ཚོ་མ་ཧཱ་གུ་རུ་འབུམ་ཚོགས་དང་མ་ཎི་བསགས་སྒྲུབ་གནང་བའི་སྐབས་དེ་དང་བླངས་ཀྱི་ཕྱག་ལས་གནང་མཁན་ད་ལྟ་མཉམ་ཞུགས་གནང་མཁན་རྣམ་པ་ཚོ་མཚན་གཞུང་ཅིག་ཞུ་གི་ཡིན། ཨ་ནི་ཁྱེད་རྣམ་པ་དེ་ཡོད་པ་རྣམ་པ་ཚོ་འདི་ཅིག་ཕེབས་བྱས་ནས་ཨ་ནི་མཁན་ཟུར་རིན་པོ་ཆེའི་སྐུ་མདུན་མཇལ་དར་ཅིག་བཞེས་ཡ་དང་། འོ་དེ་འདྲ་ཅིག་ད་མཉམ་འཛོམས་ཀྱི་སྐུ་པར་ཅིག་མཉམ་དུ་ཞིག་སྒྲོན་ཡ་བྱས་དེ་འདྲ་ཡིན། རྒན་བསོད་ནམས་ཕུན་ཚོགས། རྒན་བསོད་ནམས་ཕུན་ཚོགས་ཕེབས་ཡོད་ས་མ་རེད། རྒན་དབང་ཆེན་ཕེབས་ཡོད་ན་ཕེབས་རོགས་གནང་། ཐུགས་རྗེ་གཟིགས། རྒན་དབང་ཆེན་རེད། ཨ་ནི་རྒན་བློ་བཟང་སྙན་གྲགས། རྒན་བློ་གྲོས་ད་ལྟ་དེ་བ་འདུག་རྒན་བློ་གྲོས་ཕེབས་གནང་། ཨོ། རྒན་བློ་གྲོས་ཕེབས་གནང་། ཐུགས་རྗེ་གཟིགས། ད་རྒན་བློ་གྲོས་ལོ་མང་པོ་ཞེ་པོ་ཅིག་རྒྱུན་ལས་གནང་བ་རེད། དེ་ནང་བཞིན་ཅིག་གི་ནམ་རྒྱུན་རྒྱུན་ལས་མིན་པ་ཡིན་ན་ཡང་ཆོས་ཚོགས་ལ་རྟག་པར་ཕེབས་བྱས་ནས་ཇ་བཟོ་ཡ་དང་ཞལ་ལག་བཟོས་གནང་ཡ་དང་དུས་ཚོད་ག་དུས་ཁོམ་པ་ཡིན་ན་ཡང་ཕེབས་བྱས་འོ་ཕྱག་རོགས་གནང་གི་ཡོད་རེད། འོ་དེ་འདྲ་རེད། ཨ་ནི་དེ་ནས་དཔལ་ལྡན་རྒྱ་མཚོ། དཔལ་རྒྱ་མཚོ་འདུག་དཔལ་རྒྱ་མཚོ། དཔལ་རྒྱ་མཚོ་འདུག་དཔལ་རྒྱ་མཚོ་ཡོད་ན་དཔལ་རྒྱ་མཚོ་ཕེབས་རོགས་གནང་། དཔལ་རྒྱ་མཚོ་ནམ་རྒྱུན་ང་ཚོ་དེ་ཞལ་པག་མང་པོ་བཏང་དགོས་ཀྱི་ཡོད་རེད། ཞལ་པག་བཏང་དུས་ཙམ་པ་ནི་ད་ཁོ་རང་དམིགས་བསལ་གྱི་ཞལ་པག་དེ་ཚོ་བཟོ་ཡ་ལ་དཔེ་མཁས་པོ་ཡོད་རེད། ཨ་ནི་ཁོ་རང་རྟག་པར་ཕེབས་བྱས་ཞལ་པག་དེ་ཚོ་རོགས་པ་བྱས་དེ་འདྲ་གནང་གི་རེད། ཨ་ནི་བཀྲ་ཤིས་རྣམ་རྒྱལ། རྣམ་རྒྱལ་ཡོད་ན་ཐུགས་རྗེ་གཟིགས་ཕེབས་རོགས་གནང་། རྣམ་རྒྱལ་ནམ་རྒྱུན་མ་བྱན་རོགས་པ་དང་། ཨ་ནི། ཨོ་དེ་ནས་ཅིག་མོ་ཊ་དེ་འདྲའི་ང་ཚོ་ལ་ཡ་གནམ་ཐང་དེ་བར་འགྲོ་དགོས་ཡ་ད་དེ་འདྲས་བྱུང་ན་ཁོ་རང་རྟག་པར་དེ་འདྲས་བྱས་ནས་རྦད་དེ་དང་བླངས་བྱས་ནས་ཕེབས་གནང་གི་ཡོད་རེད། ཨ་ནི་རྒན་རྒྱལ་བསྟན་མཁས་གྲུབ། རྒྱལ་བསྟན་མཁས་གྲུབ་ད་མང་པོ་ཅིག་ཕེབས་ཡ་ལ་འཚེར་སྣང་གནང་གི་འདུག་འཚེར་སྣང་གནང་བྱས་ནས་ང་ཚོར་དགོས་པ་མ་རེད་ཟེར། དེ་འདྲའི་ཁ་བཏགས་དང་དེ་འདྲའི་གནང་དགོས་མ་རེད། ད་ང་ཚོ་དེ་ལས་ཀ་བྱེད་ཡ་བྱུང་ན་འགྲིག་གི་འདུག་མི་གིས་ལས་ཡ་ཡོང་ཡ་འཚེར་པོ་འདུག་ཟེར་བྱས་ནས་འོ་དེ་འདྲ་ད་གི་ལན་གནང་ཤག་ཨ་ནི་ཚེ་བཀྲ་ཤིས། རྒན་ཚེ་བཀྲ་ཤིས་ཅིག་བཤད་ན་ད་དེ་རྒན་ཚེ་བཀྲ་ཤིས་རྣམ་པ་ཚོ་ངོ་མ་ཤེས་མཁན་ཅིག་ཡོད་མ་རེད། རྣམ་པ་ཚོས་པར་མཇལ་ཡོང་དུས་ཙམ་པ་ནས་པར་ནང་ནས་ཅིག་གི་ག་རེ་ཟེར་དགོས་རེད། ཁ་ཤས་འདུག་བ་མེད། སོ་སོ་སོ་སོའི་གི་ཕ་གི་མ་རྩ་དེ་ལ་ཞེ་པོ་ཅིག་མེད་པ་ཡིན་ནའི་པར་ནང་ནས་དམིགས་བསལ་ཡག་པོ་ཐལ་ཡ་བྱུང་གི་འདུག་ད་འདི་རྒན་ཚེ་བཀྲ་ཤིས་ཤེས་དགོས་པ་རེད། ག་འདྲས་རྒྱག་དགོས་ཀྱི་ཡོད་མེད། ཕྱོགས་ག་ནས་རྒྱག་དགོས་ཀྱི་ཡོད་མེད་དང་ཚང་མ་ད་རྒན་ཚེ་བཀྲ་ཤིས་ཤེས་དགོས་པ་རེད། ཨ་ཁུ་ཚེ་ཤིས་ད་དེ་པར་སྐྱོན་ཡ་རེད། ཨ་ནི་ཁ་པར་སྒྲིག་ཡ་རེད། ཨ་ནི་དེ་ག་ནང་བཞིན་ལའིབ་སི་ཊི་རིམ་བྱེད་ཡ་རེད། ཨ་ནི་ཁྱབ་བསྒྲགས་བཟོ་ཡ་རེད། ཝེབ་སའིཊ་གི་ནང་ལོགས་ལ་ལས་ཀ་གནང་ཡ་རེད། ད་ཡོངས་རྫོགས་འདི་ད་རྒན་གྱིས་འགན་བཞེས་དགོས་རེད། འོ་དེ་ནི་ང་ཚོ་ཕ་གི་ཆོས་ཚོགས་ནང་ལོགས་ལ་གཅིག་གི་ནམ་ཞག་རྒྱུན་ལྡན་ནས་དུས་ཚོད་མང་ཤོས་བཏང་ནས་ལས་ཀ་བྱེད་མཁན་གཅིག་རྒན་ཚེ་བཀྲ་ཤིས་ཆགས་བསྡད་ཡོད་རེད། རྣམ་པ་ཚོ་གང་གས་ཀྱིས་རྒན་ལ་ཡ་ནི་དགའ་བསུ་ཞིག་ཞུ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་བསྟན་འཛིན་ཉི་མ་འདུག་བསྟན་འཛིན་ཉི་མ་ཡོད་ན་རྒན་བསྟན་འཛིན་ཉི་མ་ཕེབས་རོགས་གནང་། ཨ་ནི་རྒན་བསྟན་འཛིན་ཉི་མ་ཆ་མཚོན་ན་ང་རང་ཚོ་གི་ཕ་གའི་ཊ་རས་ཊི་ནང་ལ་ཡོད་རེད། ཆོས་ཚོགས་ཀྱི་ད་རྒྱུན་ལས་རྙིང་པ་རེད། ནམ་རྒྱུན་དེ་འདྲའི་གི་ལས་ཀ་ག་དེ་བྱས་པ་ཡིན་པ་ཡིན་ན་ཡང་ མཉམ་དུ་ཡོང་བྱས་ནས་འདི་རེད་ད་འདི་མ་རེད་ད་སྔོན་མ་འདི་འདྲས་བྱེད་ཀྱི་ཡོད་རེད་ད་འདི་འདྲས་མ་རེད་ད་འགྲོ་སྟངས་འདི་འདྲས་རེད་ད་ཟེར་ནས་གང་ལྟར་རྒྱུས་ཡོད་ཞེ་པོ་ཅིག་ཡོད་རེད། འོ་དེ་ཁོང་གིས་ནས་ཁ་སང་ནས་ཉི་མ་མང་པོ་ཅིག་གི་རིང་ལ་མཉམ་དུ་དེ་ཕེབས་དེ་འདྲ་ཕྱག་ལས་གནང་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་ནས་བསྟན་འཛིན་དར་རྒྱས། བསྟན་འཛིན་དར་རྒྱས་ཡིན་ན་ཞལ་ལག་བཟོ་དགོས་འདི་དཔེ་མཁས་པོ་རེད། ཁ་སང་ཉི་མ་དང་པོ་ནས་བྱས་ནས་རྟག་པར་ཕེབས་གནང་སོང་། ཨ་ནི་རྒན་ཀ་ཤུ། རྒན་ཀ་ཤུ་ཡོད་རེད། རྒན་ཀ་ཤུ་ཡིན་ནའི་ཞལ་ལག་བཟོ་ཡ་དང་ཤ་མོག་ག་ས་དེ་མོག་མོག་དང་སྤྲི་མོག་དང་ཅིག་གི་དེ་འདྲའི་ཤ་ད་པ་ལུ་ཕ་ལེ་ཞུ་དགོས་རེད་བ། འོ་དེ་འདྲའི་བཟོ་ཡ་དང་དེ་ཚོ་རྒན་གྱི་ཕྱག་རོགས་དེ་འདྲ་གནང་བ་རེད། ཨ་ནི་བསྟན་འཛིན་བློ་བཟང་ཡོད་རེད། ཨ་ནི་ཡེ་ཤེས་འཕྲིན་ལས། བློ་རྒྱལ། ཟླ་བ་ཕུན་ཚོགས། བསོད་ནམས་དར་རྒྱས། བསོད་ནམས་བཀྲ་ཤིས། བྱམས་པ་འཕྲིན་ལས། ངག་དབང་ཡོན་ཏན། ཟླ་གྲགས། བསོད་དབང་། ཆོས་དབང་ཟེར་ལ་ཡིན་ས་རེད། ཆོས་དབང་། བསོད་ནམས་ལྷུན་གྲུབ། འོ་དེ་འདྲས་བྱས་ད་རྒྱུན་ལས་ཟུར་པ་དང་ཨ་ནི་གྲྭ་ཟུར་ནང་ནས་དང་བླངས་ཀྱི་ཐོག་ལ་ཞལ་འདེབས་ཕེབས། ཞལ་འདེབས་ག་ཚོད་དགོས་རེད། དེ་འདྲས་ཕྱག་ལས་ལ་ཡ་དེ་འདྲས་ཞལ་འདེབས་ཞུ་ག་ཕེབས་མཁན་ཁོང་རྣམ་པ་ཚོ་གི་མིང་གཞུང་འདུག་ད་མིང་གཞུང་ནང་ལ་མ་ཚུད་པ་ཡང་མང་པོ་ཡོད་རེད་བ། ཁོང་རྣམ་པ་ཚོ་གང་ག་ལ་ད་གང་ལྟར་ཕྱག་ལས་ཕྱར་གྲུ་མཉམ་འདེགས་གནང་བྱས་ནས་ཅིག་གི་ཕྱག་རོགས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། དེ་ནས་ཁ་སང་ནས་ད་ང་ཚོ་དེ་འོག་ནས་རེད་དེ་བ་ཕྱག་རོགས་མཉམ་དུ་གནང་ནས་འདྲ་འདྲ་ཚེ་འདས་བྱས་ནས་འགྲོ་དེ་ང་ཚོ་བུ་མོ་བསྟན་འཛིན་འཆི་མེད་ཡིད་དགའ་ཡོད་པ་ཡིན་ན་ཅིག་ཕེབས་རོགས་གནང་། བསྟན་འཛིན་འཆི་མེད་ཡིད་དགའ། འོ་དེ་འདྲ་ཞིག་བྱས་ཁོང་རྣམ་པ་ཚོ་ད་ཐུགས་རྗེ་ཆེ་ཞེས་ནས་ཞུ་ཡག་གི་རིགས་གཅིག་ཁོང་རྣམ་པ་ཚོ་བྱས། དེ་ནས། དེ་ནས་ང་རང་ཚོ་དེ་ད་ནམ་རྒྱུན་རྟག་པར་རེ་ཞིག་རེད། ཆོས་ཚོགས་ལ་ཡིན་པ་ཡིན་ན་ཡང་ཅིག་གི་ནམ་རྒྱུན་ཕ་གི་སྨན་གཟིགས་ག་ཕེབས་མཁན་དང་ཨ་ནི་ཅིག་གི་ཆོས་ཚོགས་ལ་ཚོགས་འཚོགས་པའི་ཁ་ཐུག་དེ་ལ་དང་པོ་ནས་ཡོང་བྱས་ནས་ཕ་གི་གྲ་སྒྲིག་གནང་ཡ་རེད། ཨ་ནི་ཅིག་གི་ཆོས་ཚོགས་ཀྱི་ཞལ་འདེབས་ཁག་དེ་འདྲ་ལ་ཅིག་གཟིགས་རྟོག་གནང་ཡ་རེད། ཨ་ནི་ང་རང་ཚོ་གང་ག་ལ་ནམ་རྒྱུན་ནས་ད་ཅིག་གི་སྨན་བཅོས་དང་དེ་འདྲའི་ཐོག་ལ་ད་རྟག་པར་མཐུན་སྦྱོར་གནང་མཁན་ང་རང་ཚོ་ཨེམ་ཆི་བསྟན་འཛིན་གྲགས་པ་ལགས་ཡོད་རེད། ད་རིང་ཡིན་པ་ཡིན་ན་ཨེམ་ཆི་བསྟན་འཛིན་གྲགས་པ་ལགས་ཉི་མ་ལྔ་གི་རིང་དེ་ལ་དེ་རྦད་དེ་གཙུག་ཏུ་དེ་ག་རང་བཞུགས་བྱས་ནས་མི་མང་ཚོ་ལ་རྩ་གཟིགས་གནང་ཡ་དང་ཨ་ནི་དེ་བ་ལ་ཅིག་ག་ཚོད་རེད་སྨན་དེ་ཚོ་གནང་ཡ་དང་ཨ་ནི་དེ་བ་ང་ཚོ་རོགས་པ་གཞན་པ་ཡང་དེ་བ་ཅིག་དེ་མེད་པའི་ཁ་ཐུག་དེ་ལ་ཕྱག་རོགས་གཞན་པ་ག་རེ་གནང་དགོས་འདུག་ཨེམ་ཆི་ལགས་གང་ལྟར་རྦད་དེ་ཉི་མ་རྟག་པར་རེ་ཞིག་ད་དེ་ཕེབས་པའི་ཕེབས་ཚར་བའི་རྗེས་ལ་ཕྱག་ལས་གནང་གནང་མ་བྱེད་ཀྱི་འདྲ་བཞུགས་གནང་གི་རེད། དེ་ནས་ཡིན་དུས་ཨ་ནི་ཨེམ་ཆི་བསྟན་འཛིན་གྲགས་པ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཐུགས་རྗེ་གཟིགས་མཇལ་དར་ཞིག་བཞེས་རོགས་གནང་། འོ་ཐུགས་རྗེ་ཆེ་གནང་ཨེམ་ཆི་ལགས། དེ་ནས། ཤོག་གྲངས་114་ལ་གཟིགས་རོགས་གནང་། བཛྲ་སཱདྷུ་ས་མ་ཡ་མ་ནུ་པ་ལ་ཡ་བཛྲ་སཱདྷུ་ཏེ་ན་པ་ཏི་ར་ཤྲཱི་ར་མེ་བོ། པག་ཚོགས་རག་སོང་། པག་ཚོགས་རག་སོང་། ཞལ་ལག་བཏང་སོང་ཤག་ ཨ་མ། ཁོའི་འགྲོ་ན་ག་ས་རེད་ད། ད་ཞལ་ལག་ད། རི་ཚི་བུ་15་ཤ་མེད། ལ་ཁོ་རང་གི་ཞལ་ལག་ཞིབ་ཅིག་བཀྱག་གནང་འདུག་ད། ཚི་བུ་15་ཞལ་ལག་ད་ཞལ་ལག་འོ་ཐུགས་རྗེ་གནང་། འོ་ཐུགས་རྗེ་གནང་། འོ་ཡ་ཇོ་བཀའ་དྲིན་ཆེ། ད་དེ། ཁོང་ཚོས་རྦད་དེ་གཙང་སྦྲ་ཡག་པོ་ཞིག་བྱེད་ཀྱི་འདུག་དེ་རོགས་པ་བྱེད་བྱེད་དེ། ཚང་མ་ལ་ཧ་རུ་ཧུ་རུ་བཞག་དེ་ཁ་བཏགས་དེ་ཚང་མ་བཏབ་རྩིས་བརྒྱབ། ཨ་ནི་ཐང་ཀ་བཏབ་རྩིས་བརྒྱབ་ད། ཡག་པོ་ཞིག་འདུག་ཁ་བཏགས་ཡོད་ནི་ཁ་བཏགས་རྗེས་མ་གཙང་མ་བཟོས་བྱས་ལ་མ་